འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་ཚོགས་པ་གི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་ཚེ། ད་ལྟ་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་གསར་ཤོས་གཉིས་འདྲ་ཞིག་ཐོན་བསྡད་འདུག་དེ་ཡིན་ཙང་པ་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་8་ཉིན་མོ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ད་ལྟ་འཛམ་གླིང་ནང་ལོགས་ད་ལྟ་གསར་འགྱུར་གསར་ཤོས་གཉིས་འདྲ་ཅིག་ཐོན་བསྡད་པ་ཟེར་དགོས་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་གཅིག་དེ་ཡིན་ན་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱིས་ཨི་རན་གྱི་ཐོག་ལ་ཉེས་ཆད་བཀལ་རྒྱུ་དང་། གཞན་པ་གནས་ཚུལ་གཅིག་འདྲ་ཡིན་ན་ད་ཨི་རན་དང་ཨི་ཟི་རལ་གཉིས་ཀྱི་དྲག་རྒོལ་ཕན་ཚུན་བྱེད་རེས་དེ་ད་ལྟ་མཚམས་བཞག་ཡོད་ཚུལ་གྱི་གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་དང་པོ་དེ་འདྲ་ཡིན་ན་ཨ་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱིས་ཨི་རན་གྱི་ཐོག་ལ་ད་དམིགས་བསལ་གྱི་ཆི་ཟེར་དགོས་རེད་པ། ཅིག་ཉེས་ཆད་བཀལ་བའི་ཟེར་དགོས་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་སྦེལ་ཇམ་གྱི་རྒྱལ་ས་སྦྲུ་སེལ་སི་ལོ་ཡ་འདིའི་ནང་ལོགས་ལ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་དེ་ཚོ་དམིགས་བསལ་གྱི་ཚོགས་འདུ་ཚོགས་ཡོད་པ་ཟེར་དགོས་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཚོགས་འདུ་དེ་འདྲ་ཡིན་ན་ད་གཙོ་བོ་གནད་དོན་དེ་འདྲ་ཡིན་ན་ད་ལྟ་འཛམ་གླིང་སྤྱི་ཡོངས་ལ་ཧ་ཅང་གི་བརྡབ་གསིག་ཆེན་པོ་ཐེབས་ཀྱིན་པའི་གི་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་ལོ་ཡ་འདི་ཨི་རན་གྱིས་བཀག་སྡོམ་བྱས་པ་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་གི་དམིགས་བསལ་གྱི་ཚོགས་འདུ་དེ་འདྲ་ཅིག་ཚོགས་ནས་ད་དེའི་གི་ཁྲོད་ནས་ཨ་ནི་གཏན་འབེབས་བྱུང་རྒྱུ་དེ་ག་རེ་འདྲ་རེད་འདུག་ཟེར་ཙང་པ་ཨི་རན་གྱི་ཐོག་ལ་ད་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱིས་ཉེས་ཆད་བཀལ་རྒྱུ་ཟེར་དགོས་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ཡིན་པ་ཡིན་ནའི་ད་ཉེས་ཆད་ག་ཚོད་ཙམ་གྱི་གྲངས་ཀ་ཡོད་མེད་དེ་འདྲ་གི་གནས་ཚུལ་ཞིབ་ཕྲ་མེད་པ་ཟེར་དགོས་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ཡིན་པ་ཡིན་ནའི་ད་དེ་དང་འབྲེལ་བའི་གི་ད་ལྟ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ཕྱི་སྲིད་གི་ད་དམིགས་བསལ་གྱི་གཙོ་འཛིན་ཀ་ཇ་ཀ་ལ་སི་ལོ་ཡ་མོ་རང་གིས་སྐད་ཆ་བཤད་སྲོལ་བྱས་པ་ཡིན་ན། ད་རེས་ཀྱི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་འདི་ཚོ་གིས་ཨི་རན་གྱི་ཐོག་ལ་ཉེས་ཆད་བཀལ་བ་འདི་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་རྒྱུ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ཨ་ནི་ད་རེས་ཁོ་རང་ཚོ་གིས་ཉེས་ཆད་བཀལ་རྒྱུ་དེ་འདྲ་ཡིན་ན་དམིགས་བསལ་གྱི་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་དང་འབྲེལ་བའི་ཐོག་ནས་ཨི་རན་གྱི་ཐོག་ལ་ཉེས་ཆད་བཀལ་རྒྱུ་དེ་ཡུ་རོབ་མཐུན་ཚོགས་ཀྱི་ཆེས་ཐོག་མ་ཅིག་ཆགས་ཀྱི་ཡོད་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་གནས་ཚུལ་བཀོད་བཞག་པ་ཆགས་བསྡད་ཤག་མོ་རང་གིས། དེ་དང་མཉམ་དུ་མོ་རང་གིས་བཤད་རྒྱུ་དེ་འདྲ་ཡིན་ན་ད་རེས་ཉེས་ཆད་བཀལ་རྒྱུ་ས་དེ་འདྲ་ཡིན་ན་གཙོ་བོ་དེ་ཨི་རན་གྱི་དམག་དཔུང་IRGC་ལོ་ཡ་འདི་གི་དམག་དཔུང་བྱས། དེ་བཞིན་གྱི་ཨ་ནི་དེ་འདྲ་དང་འབྲེལ་བའི་གི་ཨ་ནི་ཅིག་དམིགས་བསལ་གྱི་མི་སྣ་དེ་འདྲ་གཉིས་ཨི་རན་གྱི་ད་ཚོང་པ་ཡིན་ན་རེད། ཡང་ན་དམག་དཔོན་ཆེན་པོ་ཡིན་ན་རེད། ག་རེ་ཡིན་ན་དེ་འདྲ་གི་གཉིས། མི་སྒེར་དེ་འདྲ་གཉིས་ལ་ཉེས་ཆད་བཀལ་རྒྱུ། དེ་བཞིན་གྱི་ཨི་རན་དང་འབྲེལ་བའི་གི་དམིགས་བསལ་གྱི་འཛམ་གླིང་གི་ཚོང་འབྲེལ་ད་entities་ལོ་ཡ་ཕན་ཚུན་བར་ལ་ཁེ་ལས་དང་དེ་འདྲའི་མཉམ་ལས་བྱེད་བསྡད་པའི་གི་ད་དེ་འདྲ་གི་ཚོང་རྒྱག་ཡ་ཡོད་རེད་པ། དེ་ཚོ་འགའ་ལ་ཨ་ནི་ཅིག་ཉེས་ཆད་བཀལ་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་ད་ཉེས་ཆད་བཀལ་ཡོད་པ་ཟེར་དུས། དེ་ནས་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་དང་ཨི་རན་བར་ལ་ད་འབྲེལ་བ་གི་ཐོག་ནས་ཡིན་ན་རེད། དེ་ནས་དམིགས་བསལ་གྱི་ཁོ་རང་ཚོ་གི་ད་ཆི་ཟེར་དགོས་རེད། ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ས་ཐོག་གི་ཐོག་ལ་ཚོང་རྒྱག་རྒྱུ་དང་ཡང་ན་ཕར་ཚུར་འགྲོ་སྐྱོད་བྱེད་ཀྱི་ཡོད་ན་ད་དེ་ཚོ་ལ་བཀག་སྡོམ་བྱེད་རྒྱུ་དང་ཚོང་རྒྱག་མི་ཆོག་ཡག་གི་ད་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙང་མ་ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་ཨ་ནི་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་དང་འབྲེལ་བའི་གི་ད་རེས་ཁོ་རང་ཚོ་གི་ཨི་རན་གི་ཐོག་ལ་ད་ཆི་ཟེར་དགོས་རེད། ཉེས་ཆད་བཀལ་རྒྱུ་དེ་ཆེས་ཐོག་མ་ཅིག་ཡིན་པ་བཤད་བསྡད་པའི་གི་རྒྱུ་མཚན་འདྲ་དེ། ཡིན་ན་ད་ཁོང་ཚོ་བཤད་རྒྱུ་གཙོ་བོ་དེ་འདྲ་ཡིན་ན་ད་ལྟ་ཨི་རན་གྱི་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་ལོ་ཡ་འདི་གི་ཐོག་ལ་བཀག་སྡོམ་བྱེད་བཞིན་པ་འདི། དེ་ནས་རྩ་བ་ཉིད་ནས་ངོས་ལེན་མི་ཐུབ་ཡག་གི་གནད་དོན་ཅིག་ཡིན་ཚུལ། དེ་དང་མཉམ་དུ་གནས་ཚུལ་གཉིས་པ་དེ་འདྲ་ཡིན་ན་ད་ལྟ་ད་འཛམ་གླིང་གི་ཆུ་ལམ་གལ་ཆེན་འདི་ཨི་རན་གྱིས་ཧ་ཅང་གི་བཀག་སྡོམ་ཆེན་པོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་གོ་ནས་ཁོ་རང་ཚོ་གི་ལ་ད་དཔལ་འབྱོར་དང་འབྲེལ་བའི་ཐོག་ནས་ཧ་ཅང་གི་དོ་ཕོག་ཆེན་པོ་ཡོང་བསྡད་དུས་འདིའི་གི་རང་བཞིན་གྱི་ཨ་ནི་ཅིག་ཁོ་རང་ཚོ་གི་རྒྱལ་ཁབ་ལ་ད་ཆི་ཟེར་དགོས་རེད། བརྡབ་གསིག་ཆེན་པོ་ཅིག་བཟོ་གི་ཡོད་པའི་གི་རྒྱུ་མཚན། གཞན་པ་ཅི་འདྲ་ཞིག་ཀྱང་འཛམ་གླིང་གི་ཆུ་ལམ་གལ་ཆེན་འདི་འདྲ་ཡིན་ན་རྩ་བའི་ཆ་ནས་འཛམ་གླིང་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོངས་གཏོགས་ནས་སྟངས་འཛིན་བྱེད་དགོས་ཡ་གི་གནད་དོན་ཅིག་ཆགས་ཀྱི་ཡོད་པ་ཡིན་ན་ཀྱང་ད་ད་ལྟ་འདི་འདྲ་མེད་པ་ཨི་རན་གྱིས་ཐད་ཀར་བཀག་སྡོམ་བྱས་བསྡད་པའི་གི་གནས་ཚུལ་ཡིན་དུས་དེ་འཛམ་གླིང་གི་རྒྱལ་སྤྱི་གི་ཁྲིམས་དང་ཐོག་ནས་བཤད་པ་ཡིན་ན་རང་བཞིན་གྱི་ཁྲིམས་འགལ་བྱ་སྤྱོད་ཆེན་པོ་ཅིག་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་རང་ཚོ་གི་ད་རེས་ཆེས་ཐོག་མའི་གི་ཨི་རན་གྱི་ཐོག་ལ་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་དང་འབྲེལ་བའི་ཐོག་ནས་ཨ་ནི་ཉེས་ཆད་དེ་འདྲ་བཀལ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ལ་མོ་གི་སྐད་ཆ་གཅིག་ག་རེ་བཤད་གི་འདུག་ཟེར་ཙམ་པ། ད་གལ་སྲིད་དགོས་པ་ངེས་ཅན་དེ་འདྲ་བྱུང་བ་ཡིན་ན་བསྐྱར་དུ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གིས་ཨ་ནི་ཨི་རན་གྱི་ཐོག་ལ་ད་ཉེས་ཆད་རྒྱབ་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་དགོས་པ་ངེས་ཅན་བྱུང་ན་ཟེར་དུས་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་ལོ་ཡ་འདི་ད་རུང་མུ་མཐུད་ནས་ཨི་རན་གྱིས་བཀག་སྡོམ་བྱས་ནས་ཨ་ནི་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་དེ་ཚོ་ལྷག་པར་དུ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གིས་བཀག་སྡོམ་བྱེད་རྒྱུ་གནས་ཚུལ་དེ་འདྲ་བྱུང་བ་ཡིན་ན། དེ་ནི་ཁོ་རང་ཚོ་གི་དེ་ལ་དཔག་པའི་གི་ཨ་ནི་ཆི་ཟེར་དགོས་རེད་ཅིག་ཉེས་ཆད་རྒྱབ་རྒྱུ་གི་དེ་འདྲ་གི་གྲ་སྒྲིག་ཡོད་ཚུལ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་དགོས་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ད་གནས་ཚུལ་གཉིས་པ་དེ་ཅི་ཡིན་ཟེར་དུས་ཙམ་པ། གནས་ཚུལ་གཉིས་པ་དེ་འདྲ་ཡིན་ན། ད་ཁ་སང་དང་དེ་རིང་གཉིས་ལ་ཨི་ཟི་རལ་དང་ཨི་རན་གཉིས་ཕན་ཚུན་བར་ལ་ ད་ཉི་མ་ཧ་ལས་པ་གི་མང་པོ། ད་ཟླ་བ་གཉིས་ལྷག་ཙམ་གི་རྗེས་ལ་བསྐྱར་དུ་དམག་འཁྲུག་གསར་པ་བརྒྱབ་རེས་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ལེ་རེད། དྲག་རྒོལ། དེ་དེ་འདྲ་ཡིན་ན་གཙོ་བོ་འགོ་བཙུགས་རྒྱུ་དེ་ཨི་རན་གྱིས་འགོ་བཙུགས། ཁ་སང་ཨི་ཟི་རལ་གྱི་ཐོག་ལ་དྲག་རྒོལ་བྱས། དེ་དེ་རིང་ཨི་ཟི་རལ་གྱིས་དེ་གི་དགྲ་ལན་གྱི་ཚུལ་དུ་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་ནས་ད་ཧ་ཅང་གི་ཛ་དྲག་ཆེན་པོ་ཆགས་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ལེ་རེད། དེ་ཡིན་དུས་ཙམ་པ་ད་དེའི་གི་ཁྲོད་ནས་ཨ་ནི་ཨི་རན་གྱིས་ཡོངས་གྲགས་ཀྱི་ཐོག་ནས་གསལ་བསྒྲགས་བསྐྱངས་རྒྱུ་དེ་ཅི་རེད་ཟེར་ཙམ་པ་ཁོ་རང་ཚོ་གིས་ད་ཨི་ཟི་རལ་གྱི་ཐོག་ལ་བསྐྱར་དུ་དྲག་རྒོལ་བྱེད་རྒྱུ་དེ་མཚམས་བཞག་ཡོད་ཚུལ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་དུས་ཙམ་པ་ད་རེས་ཁོ་གཉིས་བར་གྱི་ད་དམག་འཁྲུག་གསར་པ་གི་ཐོག་ནས་དྲག་རྒོལ་ཐེངས་རེ་རེ་བྱེད་རེས་བྱས་པ་དེ་འདྲ་རེད་འདུག་ལེ་མ་རེད། ཐེངས་རེ་རེ་ནང་ལོགས་ལ་ཡིན་ན་ཨ་ནི་འབར་མདེལ་དང་ད་འཕུར་གྲུ་དང་དེ་ཚོ་གི་ཡིན་ན་གྲངས་ཀ་ཧ་ཅང་གི་མང་པོ་ཡོད་པ་མ་ཟད། ཐེངས་མ་རེ་རེ་གི་དྲག་རྒོལ་འདི་གི་ནང་ལོགས་ལ་ཡིན་ན་ཨ་ནི་ཅིག་ཅི་ཟེར་དགོས་རེད། དེ་མུ་མཐུད་ནས་ཨ་ནི་ཅིག་ད་ཅི་ཟེར་དགོས་རེད། འབར་མདེལ་དང་འདི་རིགས་ཀྱི་དྲག་རྒོལ་ག་ས་ག་ལ་མང་པོ་བྱེད་རེས་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད། དཔེ་འདྲ་ཆ་བཞག་ན་ཆུ་ཚོད་1་གི་ནང་ལོགས་ལ་ཨ་ནི་དྲག་རྒོལ་ཐེངས་མ་གསུམ་བཞི་ཙམ་བྱས་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་རེད། ཡིན་པ་ཡིན་ནའི་དེ་ཚོ་སྤྱི་ཡོངས་བསྡོམས་རྒྱག་པ་ཡིན་ན་དྲག་རྒོལ་ཐེངས་མ་གཅིག་ནང་ལོགས་ཚུད་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ལེ་རེད། ཉི་མ་གཅིག་ནང་ལོགས་ལ། དེ་ཡིན་ཙམ་པ་ད་དེ་འདྲའི་དྲག་རྒོལ་བྱེད་རེས་བྱེད་ཡོང་དུས་དེ་ནས་ཨི་རན་གྱིས་ད་ཡོངས་གྲགས་ཐོག་ནས་ཐེངས་དང་པོ་དེ་ཁོ་རང་ཚོ་གིས་ཨི་ཟི་རལ་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་མཚམས་བཞག་ཡོད་པའི་གི་དེ་འདྲ་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་གཏོང་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། དེ་དེ་འདྲ་ཡིན་ན་གཙོ་བོ་དེ་ཨི་རན་གྱི་སྲིད་གཞུང་གིས་ད་ལྟ་གསར་ཁང་འདི་གི་ནང་ལོགས་ནས་ཁྱབ་བསྒྲགས་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་དེ་དང་མཉམ་དུ་ལ་ཨི་རན་གྱིས་བཤད་རྒྱུ་དེ་ཅི་རེད་ཟེར་ཙམ་པ་ཨ་ནི་ཁོ་རང་ཚོ་གིས་ཨི་ཟི་རལ་གྱི་ཐོག་ལ་ཁ་སང་དྲག་རྒོལ་བྱེད་རྒྱུ་དེ། ཨ་ནི་ཉེན་བརྡ་དེ་དངོས་སུ་ལག་བསྟར་བྱེད་རྒྱུ་འདི་འདྲ་ཅིག་ཡིན་ཟེར་ཡ་གི་ཨི་ཟི་རལ་ལ་བརྡ་སྟོན་པ་དེ་འདྲ་ཅིག་ཆགས་ཡོད། ད་བྱས་ཙང་ཨི་ཟི་རལ་གྱིས་མུ་མཐུད་ནས་ལེ་པ་ནོན་ནང་ལོགས་ལ་དྲག་རྒོལ་བྱས་པ་ཡིན་ན་ཨི་རན་ཁོ་རང་ཚོ་གིས་ཡིན་ན་ཨི་ཟི་རལ་གྱི་ཐོག་ལ་བསྐྱར་དུ་དྲག་རྒོལ་བྱེད་རྒྱུ་གི་དེ་འདྲ་གི་ཨ་ནི་ཅིག་ཉེན་བརྡ་བཏང་ཡོད་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གནས་ཚུལ་བཀོད་བསྡད་པ་ཆགས་བསྡད་ཤག་ཡིན་པ་ཡིན་ནའི་དེ་དང་འབྲེལ་བའི་གི་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་གིས། གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་ཡོངས་གྲགས་སྐད་ཆ་བཤད་རྒྱུར་བལྟ་བ་ཡིན་ན། ད་རེས་ཨི་ཟི་རལ་གྱིས་དགྲ་ལན་ཧ་ཅང་ཆེན་པོ་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་ཨི་རན་དེ་ཨ་ནི་ཨི་ཟི་རལ་གྱི་ཐོག་ལ་བསྐྱར་དུ་དྲག་རྒོལ་མཚམས་འཇོག་བྱེད་རྒྱུ་གི་མ་བྱེད་ཐུ་མེད་ཀྱི་གནས་སྟངས་བཟོས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་འདུག་དེ་ཡིན་ཙམ་པ་དེ་ལ་བལྟ་བ་ཡིན་ན་ཨི་ཟི་རལ་གྱིས་ཕར་དྲག་རྒོལ་ངན་པ་གི་རྒྱུ་མཚན་ལ་བརྟེན་ནས་ཨི་རན་ད་བྱས་ཟིན་ན་རེད། ཡང་ན་ཁོ་རང་ཚོ་དྲག་རྒོལ་བསྐྱར་དུ་བྱེད་མ་ཕོད་ཟིན་ན་རེད། གང་ལྟར་དེ་ལ་རྒྱུ་མཚན་བརྟེན་ནས་ཁོ་རང་ཚོ་དྲག་རྒོལ་མཚམས་བཞག་ཡོད་པའི་གི་གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་དང་མཉམ་དུ་ལས་ཨི་ཟི་རལ་གྱིས་བཤད་རྒྱུ་དེ་ཅི་བཤད་ཡོད་འདུག་ཟེར་ཙམ་པ་གལ་སྲིད་ཨ་ནི་ཅིག་ཨི་རན་གྱིས་མུ་མཐུད་ནས་ད་མུ་མཐུད་ནས་ཟེར་གྱི་མི་འདུག་ད་བསྐྱར་དུ་གལ་སྲིད་ད་ཨི་ཟི་རལ་གྱི་ཐོག་ལ་དྲག་རྒོལ་བྱས་པ་ཡིན་ན། དེ་ནས་ཨི་ཟི་རལ་གྱི་དམག་དཔུང་གི་ཆེས་ཚབས་ཆེ་བའི་གི་ཨ་ནི་ཁོ་རང་ཚོ་གི་དམག་གི་ལས་འགུལ་ཆ་ཚང་བའི་གི་ཐོག་ནས་ཨི་རན་གྱི་ཐོག་ལ་དྲག་རྒོལ་ཧ་ཅང་ཚབས་ཆེན་བྱེད་ཀྱི་ཡིན་པ་ལ་ཉེན་བརྡ་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་རིགས་ཀྱི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་ནས་དེ་དང་འབྲེལ་བའི་གི་ད་ལེ་པ་ནོན་གྱི་ཐོག་ལ་ཨ་ནི་དྲག་རྒོལ་བྱེད་རྒྱུ་དེ་ཅིག་ད་མཚམས་བཞག་ཐུབ་རེད་དང་མ་རེད་ཟེར་རྒྱུ་དེ་ཧ་ཅང་གི་དོགས་གཞི་ཆེན་པོ་ཞིག་རེད་བསྡད་པ། ཅི་རེད་ཟེར་དུས་ཙམ་པ་ད་ཧ་ཛ་བོ་ལ་གི་ཡིན་ན་ཨི་ཟི་རལ་གྱི་ཐོག་ལ་དེ་རིང་གསར་ཤོས་ཀྱི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་དྲག་རྒོལ་བྱས་ཡོད་དུས་ཨི་ཟི་རལ་གྱི་ཡིན་ན་མུ་མཐུད་ནས་ཧ་ཛ་བོ་ལ་ཟེར་གྱི་དེ་ཚོ་ལེ་པ་ནོན་ནང་ལོགས་རྩ་མེད་བཟོ་ཡག་གི་ཆེད་དུ་ནི་དྲག་རྒོལ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ད་དེ་ཡོང་རྒྱུ་མེད་པ་འདྲ་ཅིག་ཡིན་བསྡད་དུས་ཨ་ནི་ད་ལྟ་གི་ཅིག་ཨི་རན་གྱིས་ཨི་ཟི་རལ་གྱི་ཐོག་ལ་ད་དྲག་རྒོལ་བྱེད་རྒྱུ་མཚམས་འཇོག་བྱས་ཟིན་པ་ཟེར་རྒྱུ་བཤད་བསྡད་རྒྱུ་དེ། ཡུན་ཆེ་ཚད་བརྟན་ན་བསམ་ཡག་གི་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་དེ་དང་མཉམ་དུ་ལ་གནས་ཚུལ་གཞན་པ་འགའ་ནང་ལ་བལྟ་བ་ཡིན་ན་ད་རེས་ཁོ་གཉིས་བར་དུ་མེ་འཕེན་མཚམས་འཇོག་གཙོ་བོ་དེ་ཨི་རན་གྱིས་འགོ་བཙུགས་ནས་དྲག་རྒོལ་བྱེད་རྒྱུ་མཚམས་འཇོག་བྱེད་རྒྱུ་དེ་འདྲ་ཡིན་ན། ཡང་ཌོ་ནལ་ཊམ་ཕ་གིས་ཅི་ཟེར་གི་རེད་ཅིག་དེ་བར་དུ་ཤུགས་རྐྱེན་ཡོད་ཚུལ་གྱི་གནས་ཚུལ་འདྲ་ཅིག་ཐོན་བསྡད་པ་རེད་འདུག་དེ་རྒྱུ་མཚན་ཅི་རེད་ཟེར་ན་དེ་རིང་ད་ཌོ་ནལ་ཊམ་ཕ་གིས་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་ཁོ་རང་གི་གནས་ཚུལ་སྤེལ་བ་དེ་ཨི་རན་དང་ཨི་ཟི་རལ་གཉིས་ངེས་པར་དུ་ཨ་ནི་ཅིག་འཕྲལ་མ་ཉིད་དུ་ལས་ཁོ་གཉིས་བར་དུ་མེ་འཕེན་མཚམས་འཇོག་ཟེར་ཡ་བརྗོད་རེད་པ། ད་ཁོ་གཉིས་དྲག་རྒོལ་བྱེད་རེས་བྱེད་བསྡད་པ་དེ་མཚམས་འཇོག་བྱེད་དགོས་རྒྱུ་གི་དེ་འདྲ་གི་གནས་ཚུལ་སྤེལ་ཡོད་པ་དང་མཉམ་དུ་ཨ་ནི་ད་ལྟ་གྲོས་མོལ་འགྲོ་བཞིན་པ་འདི་འདྲ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཅི་ཟེར་གི་རེད་ཅིག་ངེས་པར་དུ་གྲོས་མོལ་དེ་འགྲུབ་རྒྱུ་ལ་ཅི་ཟེར་གི་རེད་ཅིག་ངེས་གཏན་བཟོ་དགོས་རྒྱུ། དེ་ལ་བར་ཆད་མི་གཏོང་རྒྱུ་གཙོ་བོ་དེ་ཨི་ཟི་རལ་ལ་ད་གང་ལྟར་དེ་འདྲ་གི་གནས་ཚུལ་བཀོད་ཡོད་པ་ཅིག་ཡིན་དུས། ཨ་ནི་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ཡང་ད་རེས་ཁོ་གཉིས་བར་གྱི་ཅིག་མེ་འཕེན་མཚམས་འཇོག་བྱེད་རྒྱུ་དེ་ལ་ཡང་ཤུགས་རྐྱེན་ཐེབས་ཡོད་ཚུལ་གྱི་གང་ལྟར་དེ་འདྲ་གི་གླེང་སློང་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ཤག་ཡིན་པ་ཡིན་ན་ད་མདོར་བསྡུས་པ་ཡིན་ན་ཁོ་གཉིས་བར་ལ་ད་ཉི་མ་མང་པོ་ཟླ་བ་གཉིས་ལྷག་ཙམ་གྱི་རྗེས་ལ་ཕན་ཚུན་དྲག་རྒོལ་གསར་ཤོས་རེ་རེ་ཐེངས་རེ་བྱེད་རེས་བྱས་ནས་ད་དེ་གི་རྗེས་ལ་ཨ་ནི་མེ་འཕེན་མཚམས་འཇོག་བྱེད་ཐུབ་ཡོད་པའི་གི་ད་གང་ལྟར་ད་ལྟ་གི་གནས་ཚུལ་འདུག་སྟེ། ཡིན་པ་ཡིན་ན་དེ་ཧ་ཅང་གི་ཛ་དྲག་ཆེན་པོ་དང་ཨ་ནི་ཅིག་ཉེན་ཁ་ཆེན་པོ་ཅིག་གི་གནས་སྟངས་འོག་ལས་ ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནས་དེ་འདྲ་རྒྱལ་ཁབ་གནས་ཚུལ་སོགས་ལ་ང་ཚོ་མཉམ་ཐག་དང་ཡང་ལོག་ཤོང་ད་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།